ང་ཚོ་བརྩོན་འགྲུས་ཡོད་ན། ནང་ལོགས་གཏོང་མ་ཐུབ། ནང་ལོགས་ཕེབས་ན། ཚང་མ་ཞུ་ཞུ། ནང་ལོགས་གཏོང་མ་ཐུབ། ནང་ལོགས་གཏོང་མ་ཐུབ། ཡ་ད་ཁྱོད་ཚོ་ཐུགས་ལས་ཅིག་ཞུ་ར། ཟེར་དུ་སོང་མ་ཕེབས་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱག་འཚལ་བ་དེ་དག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་ཐམས་ཅད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་ མཆོག་རྣམས་ལ། ཕྱག་འཚལ་བ་དེ་དག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱག་འཚལ་བ་དེ་དག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལྟ་ང་ཚོ་དེ་ལོ་རེའི་དུས་སྟོན་གྱི་དོན་དག་དེ་ད་རྣམ་པ་ཚོ་ཐུགས་ལ་གལ་ཆེ་ཤོས་བཞག་དགོས་དེ། ང་ཚོ་དེ་མི་མང་ཚིག་གི་འགྲེལ་པ་དེ་ཡ་ཅིག་ཡོད་རེད་བ། དེ་ཚོ་དཀའ་ལས་ཡོད་མ་རེད། ད་འདི་ཏོག་ཙམ་ཅིག་བོད་ཀྱི་རྗེ་ཙོང་ཁ་པ་ཆེན་པོའི་ལོ་རེ་ཆེན་མོ་ཁོ་རང་གི་གཞུང་གི་ཁོག་ཏུ་ཅིག་ཕར་རྒྱག་ཅིག་ཐུབ་པ་ཡིན་ན། གཞུང་གི་ཁོག་ཏུ་ཕར་ཅིག་རྒྱག་ཐུབ་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། ད་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རྗེས་མ་རྗེ་ཙོང་ཁ་པ་ཆེན་པོས་ང་ཚོ་ད་ལོ་རེའི་དུས་སྟོན་འདྲ་པོ་ཅིག་འདུག་སེ་མ་སོ་སོ་གིས་ཀློག་པ་ཡིན་ན་འདྲ། ཡང་མིན་ན་ཞལ་འདོན་བྱེད་དུས་ཙ་ནས། ཨ་ནི་ཏག་ཏག་རྗེ་རིན་པོ་ཆེ་བོད་ཀྱི་ལོ་རེ་ཆེན་མོའི་གི་ས་བཅད་ནང་བཞིན་བྱས་ནས་ཕར་གཞུང་། ད་མགོ་ག་རེ་ཟེར་དགོས་རེད། ཆོས་འཁོར་བཙུན་པ་སྟོན་པའི་ཞལ་མཛད་པ་པོའི་ཆེ་བ་ནས་འགོ་བཙུགས་ཏེ་ད་ཐ་མ་རེད་བ། ལྷག་མཐོང་རྫོགས་ཀྱི་བར་གྱི། ཞི་ལྷག་སྙིང་པོ་དེ་རྫོགས་ཀྱི་བར་གྱི་ཚང་མ་བོད་ཀྱི་ལོ་རེའི་དུས་སྟོན་གྱི་དོན་དག་གི་ཐོག་ལ་ཕར་འདུག་སེ་ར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 ེ་བྱས་ནས་རྒྱག་རྒྱུ་འདུག་བ་དེ། འོ་ད་དེ་ཁུངས་འདྲ་པོ་དེ་ཅིག་ཡག་པོ་ཅིག་ལེན་ཐུབ་པ་ཡིན་ན། དེ་ནས་དེའི་ཕན་ཐོགས་ཆེན་པོ་ཡོད་ས་རེད་འདྲ་པོ། ད་དེ་འདྲས་ཅིག་བསམ་སོང་ཨ། དེ་ཁ་ཚུགས་གོང་དུ་ཞུས་པ་ནང་བཞིན་བྱས་བྱས། རྗེ་ཙོང་ཁ་པ་ཆེན་པོའི་ལོ་རེ་ཆེན་མོའི་རྩ་བའི་ས་བཅད་ཆེན་པོ་ཅིག་བཞི་ཡོད་རེད། ཆོས་འཁོར་བཙུན་པ་སྟོན་པའི་ཞལ་མཛད་པ་པོའི་ཆེ་བ། ཆོས་འཁོར་བཙུན་པ་སྟོན་པའི་ཞལ་མཛད་པ་པོའི་ཆེ་བ། ད་དེའི་དོན་དག་དེ་ཁ་སང་ལོ་ཙཱ་གི་དོན་དག་དེ་ཁ་སང་འགྲོ་བའི་སྐད་ཆ་རེད་བ། ད་དེ་ནང་ལ་ཆོས་འཁོར་བཙུན་པ་སྟོན་པའི་ཞལ་མཛད་པ་པོའི་ཆེ་བ་ཟེར་དུས་སྐབས་ལ། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལོ་རེ་ཆེན་མོ་ནང་ལ། གཙོ་བོ་ག་རེ་ཟེར་དགོས་རེད། མཉམ་མེད་ཇོ་བོ་རྗེ་ལྷ་གཅིག་ནི་བུ་ཀ་རི་གིས་བྱང་ཆུབ་ལམ་རིམ་རྩ་བ་ལ་བཞག་ནས། ཨ་ནི་དེའི་གི་དཔེ་དེ་གཞི་བཞག་བྱས་ནས་དེའི་དགོངས་པ་འགྲེལ་བའི་དགོངས་འགྲེལ་གྱི་གཞུང་དེ་རྗེ་ཙོང་ཁ་པ་ཆེན་པོའི་ལོ་རེ་ཆེན་མོ་དེ་ཡིན་ཙང་ནི། མཛད་པ་པོའི་ཆེ་བ་གསུངས་དུས་ཙང་ནི་གཙོ་བོ་དེ་ཇོ་བོའི་མཛད་པ་དེ་གསུངས་ཡོད་རེད་བ། ད་ང་ཚོ་ད་ལྟ་འདིའི་ཁ་ཐུག་དེ་ལ་དཔེར་ན། ལོ་རེའི་དུས་སྟོན་གྱི་སྐད་ཆ་བཤད་དགོས་ཡོད་དུས་སྐབས་ལ། ཅིག་མཛད་པ་པོའི་ཆེ་བ་གསུངས་དུས་ཙང་ནི། འོག་གི་ད་རབ་འབྱོར་གསུང་རབ་ཀུན་ལ་ལྟ་ཡི་ནི། སྐལ་བཟང་ཐར་པ་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། ས་འཛིན་བཤེས་གཉེན་རྣམས་ལ་ཕྱག་འཚལ་ལོ་ཟེར་དུས། རྗེ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱི་ལོ་རེའི་དུས་སྟོན་གྱི་ནང་ལ་བླ་མ་རྣམས་ལ་ཕྱག་འཚལ་བྱེད་དགོས་དུས། ད་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་ད་དཔེ་རྩ་བའི་བླ་མ་ཡན་ཆད་ཀྱི་དངོས་གཞིའི་བླ་མ་དེ་ཚོ་ལ་ཕྱག་འཚལ་ཡོད་རེད་བ། ཡིན་ན་ང་རང་ཚོ་ད་ལྟ་འདིའི་ཁ་ཐུག་བསམ་བློ་བཏང་དུས་སྐབས་ལ། དེའི་ནང་ལ་ད་རྗེ་ཙོང་ཁ་པ་ཆེན་པོའི་མཛད་པ་དང་། རྗེ་ཙོང་ཁ་པ་ཆེན་པོའི་གི་ག་རེ་ཟེར་དགོས་རེད། སྐུ་ཚེ་མཛད་པ་འདྲ་པོ་དེ་ཚོ། སྐུ་ཚེ་གི་རྣམ་ཐར་དེ་ཚོ་ང་ཚོ་ཡར་དྲན་གསོ་བཏང་ཐུབ་པ་ཡིན་ན། དེ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་ཆོས་འཁོར་བཙུན་པ་སྟོན་པའི་ཞལ་མཛད་པ་པོའི་ཆེ་བ་དང་ནི་མདོ་སྔགས་ལ་གུས་པ་ཞབས་པའི་ཞུ་དུས་ཆོས་ཀྱི་ཆེ་བ་ཟེར་དུས། དེའི་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར། ཆེ་བ་གཉིས་ཀྱི་དེ་རེད་འདུག་བ། མཛད་པ་པོ་རྩ་ཆེན་པོ་ག་རེ་རེད། ག་འདྲས་སེ་རེད། ཨ་ནི་དེའི་གསུང་བྱང་ཆུབ་ཀྱི་གསུང་དེ་ལ་དཔེ་ཁྱད་གཞི་ཆེན་པོ་ག་རེ་ཡོད་རེད་ཟེར་བ། ད་དེ་གཉིས་སྙིང་པོ་དེ་ག་རེ་ཟེར་དགོས་རེད། མཛད་པ་པོ་དཔེ་ཚད་མར་གྱུར་པའི་སྐྱེས་བུ་ཡིན་པ། དཔེ་སྐྱེས་བུ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁོ་རང་གི་གསུང་བྱང་ཆུབ་ཀྱི་གཞུང་གི་དོན་དག་དེ་དཔེ་ག་རེ་ཟེར་དགོས་རེད། ཐོས་བསམ་ཙམ་མ་ཡིན་པ། ཨ་ནི་རང་གི་ཐུགས་རྒྱུད་ལ་སྦྱར་ཏེ། ཨ་ནི་སྒྲུབ་པ་ཉམས་ལེན་བྱས་ཏེ། བོད་ཀྱི་ག་རེ་ཟེར་རེད། ཉམས་རྟོགས་ཡར་འཕྲོ་བསྡད་རྒྱུ་ཅིག་ཡིན་པ། དེ་འདྲའི་ཅིག་གི་ཐོག་ནས་མར་གཞུང་ལུགས་མར་གསུངས་དུས་ཙང་ནས། ཨ་ནི་གཞན་སྡེ་གི་ཆོས་བཤད་པ་དང་མ་འདྲ་བ། དེ་ལ་ནུས་པ་དང་བྱིན་རླབས་དང་། ཨ་ནི་དཔེ་སྟོབས་འདྲ་བོ་དེ་མ་འདྲ་བ་ཅིག་ཡོད་དུས་ཙང་ནས་ཁོ་མཛད་པ་པོའི་ཆེ་བ་སླེབས་དགོས་ཡ་དེ་དེ་ཡིན་ས་རེད་བ། དེ་ཟེར་དུས་ཙང་ནས་དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད། དེ་འདྲ་ཡིན་ཙང་ད་ང་ཚོ་ད་རེས་རྗེ་རིན་པོ་ཆེ་རྣམ་ཐར་བཤད་པའི་དུས་ཚོད་ཡོད་མ་རེད། རྣམ་པ་ཚོ་ཚང་མས་དེ་ཐུགས་ཅིག་བཞག་རོགས་གྱིས་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་དང་པོ་དེ་བྱེད་རོགས། དེ་དང་པོ་དེ་བྱེད། དེ་འདྲ་ཡིན་ཙང་ནི། ད་འདི་ནང་མ། ངས་ཁ་སང་གོང་ལ་ཚིག་གཅིག་དེ་ཤོ་ལོ་ཀ་གཅིག་གི་ཚིག་འགྲེལ་དེ་ལྗིད་པོ་ཞེ་དྲག་བྱུང་ཡོད་ས་མ་རེད། དེ་ཤིང་རྟ་ཆེན་པོ་གཉིས་ནི་ལས་བརྒྱུད་པའི། ཨ་ནི་ཟབ་མོའི་ལྟ་བ་རྒྱ་ཆེར་བཤད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། དམ་པའི་མཛད་བཟང་མར་མེ་མཛད་ལ་འདུད་ཟེར་འདི་ཁ་སང་ངས་དེ་ཞུས་ཡིན་པ། འདིའི་ཁ་ཐུག་དེ་ལ་ད་ང་ཚོ་ལམ་རིམ་ཆེན་མོ་དང་སྦྱར་ནས་ལམ་རིམ་ཆེན་མོ་ནང་ལ་ཡོད་པའི། ཨ་ནི་ག་རེ་ཟེར་དགོས་རེད། ཇོ་བོའི་གི་ཆོས་སྐུ་བཙུན་པ་དེ་བཞིན་མཛད་པ་དེའི་ཆེ་བ་དེ་འདི་མགོ་ལ་སྦྱར་དགོས་རེད་ཟེར་བ། ད་དེ་ནང་ལ་ཤིང་རྟ་ཆེན་པོ་གཉིས་ནི་ལས་བརྒྱུད་པའི་ཟེར་ཡ་གི་དེ་ནས་ཤིང་རྟ་ཆེན་པོ་གཉིས་དེ། ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་གཉིས་པོ་དེ་རེད། རེད་བ། ཤིང་རྟ་ཆེན་པོ་གཉིས་པོ་དེ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་པ་པོ། ཨ་ནི་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་དང་། ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ག་རེ་ཟེར་དགོས་རེད། སློབ་དཔོན་ཐོགས་མེད། ཡང་མིན་ན་ད་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་ཚར་བའི་རྗེས་ལ། ཨ་ནི། ག་རེ་ཟེར་དགོས་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་ཚར་བའི་རྗེས་ལ། ག་རེ་ཟེར་དགོས་རེད། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་གཉིས་པོ་དེ། པའི་ཐོག་མ། ཁ་གསལ་པོ་བྱེད་མཁན་དེ། མཁས་པ་འགའ་ཞིག་གིས་བྱས་པ་ཡིན་ན་ཀླུ་སྒྲུབ་དང་རྗེ་བཙུན་བྱམས་པ་གཉིས་ལ་བཞག་ཡ། ཡང་མཁས་པ་འགའ་ཞིག་གིས་བྱས་པ་ཡིན་ན་ཀླུ་སྒྲུབ་དང་ཐོགས་མེད་ལ་བཞག་སྟངས་དེ་འདྲ་འདུག་བ། ད་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཤིང་རྟ་ཆེན་པོ་གཉིས་ཟེར་ཡ་དེ་ནང་བཞིན་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་གི་ཤིང་རྟའི་སྲོལ་འབྱེད་ཀྱི་ཤིང་རྟ་དེ་ལ་གོ་མི་དགོས་པ་བྱས། ཡང་ཅིག་ལམ་རིམ་གྱི་བརྒྱུད་པའི་གི་དེ་ནི་ཤིང་རྟའི་སྲོལ་འབྱེད་འདྲ་བོ་དེ་འདྲ་ལ་ཡང་གོ་རྒྱུ་ཡོད་ས་རེད། ཤིང་རྟ་ཆེན་པོ་གཉིས་ནི་ལས་བརྒྱུད་པའི་ཟེར། ད་བརྒྱུད་སྟངས་འདྲ་བོ་དེ། ནང་བཞིན་ཡིན་ན་ང་ཚོ་བརྒྱུད་པ་གསུམ་བརྩི་གི་ཡོད་མ་རེད་པས། ག་རེ་ཟེར་དགོས་རེད་དེ། རྗེ་ཙོང་ཁ་པ་ཆེན་པོའི་གི། ག་རེ་ཟེར་དེ་རིམ་ལྔ་གསལ་སྒྲོན་གྱི་དབུ་ལ། ཨ་ནི། རྗེ་བཙུན་བྱམས་པ་ནས་ཐོགས་མེད་དང་། ཨ་ནི་རྗེ་བཙུན་འཇམ་དབྱངས་ནས། ཀླུ་སྒྲུབ་དང་ཞི་བ་ལྷ་ལ་བརྒྱུད་པའི་ཆུ་བོ་གསུམ་འདྲེས་ཀྱི་གདམས་ངག་འདི། ཨ་ནི་ཕར་ཕྱིན་ཐེག་པ་དང་རྡོ་རྗེ་ཐེག་པ་གང་གི་དགོངས་བརྒྱུད་ཀྱང་བྱ་དགོས་པ་ཇོ་བོ་ཆེན་པོས་བཞེད། དེ་ཟེར་དུས་ནང་བཞིན་བརྒྱུད་པ་སོགས་དེ་ག་འདྲས་བརྩི་གི་ཡོད་རེད་ཟེར་དུས་སྐབས་ལ། རྒྱ་ཆེན་སྤྱོད་བརྒྱུད་ལྟ་བུ་ཞིག་ཡིན་ན། ཨ་ནི་གཙོ་བོ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དཔེ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ། ཐོག་མ་རྗེ་བཙུན་བྱམས་པ་མགོན་པོས་བྱང་ཆུབ་ཀྱི་དཔེ་གསལ་བར་མཛད། དེའི་བརྒྱུད་པ་དེ་མི་རིགས་ག་རེ་ཟེར་ཐོགས་མེད་དང་། དེ་ནས་དབྱིག་གཉེན་ལ་སོགས་པ་མར་བརྒྱུད་པ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་རེད་བ། ད་ཟབ་མོ་ལྟ་བརྒྱུད་ཟེར་འོང་དུས་ཙ་ནས་གཙོ་བོ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ། དེ་ལྟར་ཆེས་ཐོག་མ་བོད་ཀྱི་ག་རེ་ཟེར་དགོས་རེད། དྲི་བའི་ལམ་ནས་གསལ་བར་མཛད་མཁན་འདྲ་བོ་དེ། རྗེ་བཙུན་འཇམ་པའི་དབྱངས་དང་། དེ་ནས་འཇམ་དབྱངས་ནས་མགོན་པོ་ཀླུ་སྒྲུབ་དང་དེ་ནས་མར་འཕགས་པ་ལྷ་དང་དེ་ནས་མར་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད། ད་གཉིས་པ་དེ་ལ་ག་རེ། གསུམ་པ་གཅིག་དེ་ལ་ག་རེ་ཡོད་རེད་ཟེར་ན་རླབས་ཆེན་སྤྱོད་བརྒྱུད། དེ་མི་འདྲ་བ་ཅིག་རེད་འདུག་བ། བརྒྱུད་པ་གསུམ་པོ་དེ་རླབས་ཆེན་སྤྱོད་བརྒྱུད་ཟེར་དུས་ད་གིན་རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན་གྱི་ཚིག་དེ་ནང་ཡོད་རེད། ག་རེ་ཟེར་དགོས་རེད། རྗེ་བཙུན་བྱམས་པ་ནས་ཐོགས་མེད་ཟེར་དེ་རྒྱ་ཆེན་སྤྱོད་བརྒྱུད་རེད་འདུག་བ། རྗེ་བཙུན་འཇམ་དབྱངས་ནས་ཀླུ་སྒྲུབ་དང་ཞི་བ་ལྷ་ཟེར་གཉིས་ཡོད་རེད། གཉིས་དེ། ཀླུ་སྒྲུབ་ནས་མར་ཞི་བ་ལྷ་ལ་བརྒྱུད་པ་དེ་ལ་གོ་རྒྱུ་མེད། འཇམ་དབྱངས་ནས་ཀླུ་སྒྲུབ་དང་ཀླུ་སྒྲུབ་ནས་ཞི་བ་ལྷ་ལ་བརྒྱུད་པ་དེ་ལ་གོ་རྒྱུ་ཡོད་མ་རེད། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད་རེད། འཇམ་དབྱངས་ནས་ཐད་ཀར་སློབ་དཔོན་ཞི་བ་ལྷ་ལ་བརྒྱུད་པ་དེ་ལ་རླབས་ཆེན་སྤྱོད་བརྒྱུད་གསུང་གི་ཡོད་རེད། དེ་སྲིད་དེ་ནང་ལ་ཆུ་བོ་གསུམ་འདྲེས་དེ་ཡོད་རེད། ད་གསུམ་དེ་ག་རེ་རེད་ཟེར་ན། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་བརྒྱུད་པ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་དང་། འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་ལ་མར་བརྒྱུད་པ་དེ་ལ་ཨ་ནི་ཟབ་མོ་ལྟ་བརྒྱུད་དང་། ཡང་འཇམ་དབྱངས་ནས་སློབ་དཔོན་ཞི་བ་ལྷ་དང་དེ་ནས་མར་བླ་མ་གསེར་གླིང་པ་དང་དེ་ནས་མར་ཇོ་བོ་ལ་བརྒྱུད་པ་དེ་ལ་ག་རེ་ཟེར་དགོས་རེད། རླབས་ཆེན་སྤྱོད་བརྒྱུད་ཟེར། དེ་འདྲ་ཡིན་དུས་ཙ་ནས་ཁོ་བརྒྱུད་པ་གསུམ་དེ། ད་བརྒྱུད་པ་གསུམ་ཟེར་དུས་སྐབས་ལ་ཏག་ཏག་རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན་ནང་ལ་ཡང་ཆུ་བོ་གསུམ་འདྲེས་ཟེར་ནས་གསུངས་པའི་ཆུ་བོ་གསུམ་འདྲེས་དེ་བརྒྱུད་པ་ཟེར་ལ་ཏག་ཏག་ཚིག་ནང་ལ་ཐོན་བསྡད་འདུག་བ། འོ་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙ་ནས་ད་ཅིག་རླབས་ཆེན་སྤྱོད་བརྒྱུད་ཟེར་ཡ་དེ་ནང་བཞིན་སྤྱིར་བཏང་གི་དོན་གྱི་ཆ་ནས་བྱས་པ་ཡིན་ན་ཏོ། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ནང་ལ་མ་འདུས་པ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ཡང་ཅིག་དམིགས་བསལ་གྱི་ཁོ། དམིགས་བསལ་གྱི་རྩ་འགྲེལ་བྱས་ནས་ང་ཚོ་ནང་བཞིན་རླབས་ཆེན་སྤྱོད་བརྒྱུད་ཟེར་ཡ་དེ་ག་རེ་ཟེར་དགོས་རེད། དོན་དག་དེ་རླབས་ཆེན་སྤྱོད་བརྒྱུད་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེ་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ། ཨ་ནི་ནང་བཞིན་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ག་རེ་ཟེར། ལས་དང་པོ་བའི་བྱང་ཆུབ་སེམས་དཔའ་དང་། བྱང་ཆུབ་སེམས་དཔའ་ཕལ་པ་དེ་ཚོ་གི་ཡང་ཏོག་ཙམ་ཉམས་ལེན་བྱེད་དཀའ་བའི་གི་དེ་ནི་བྱང་ཆུབ་སེམས་དཔའི་སྤྱད་པ། སྤྱད་པ་རླབས་པོ་ཆེ་དེ་ག་རེ་ཟེར་ན། གཙོ་བོ་དེ་དེ་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྦྱོང་དེ། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྦྱོང་གི་མན་ངག་དེ། དེ་ནི་ནམ་རྒྱུན་ང་ཚོ་སོ་སོ་ལ་ཡང་མཁས་པ་སྔ་མ་དག་གིས། ཨ་ནི་མན་ངག་བདུན་པའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྦྱོང་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྦྱོང་བ་གཉིས་པོ་དེ་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཉམས་ལེན་བྱེད་དཀའ་སླ་གི་ཁྱད་པར་ཡོད་པ་འདྲ་བོ། ཡང་མཚམས་མཚམས་ལ་ག་རེ་ཟེར་དགོས་རེད། ཅིག་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྦྱོང་གི་མན་ངག་དེ་བྱང་སེམས་དབང་རྣོན་གྱི་ཀྱང་ཅིག་གི་མན་ངག་ཡིན་པ་འདྲ་བོ་དེ་འདྲ་གསུང་ཡ་ཅིག་ཡོད་རེད་བ། ད་དབང་རྣོན་དབང་རྟུལ་མི་ཤེས་དེ་རེད་བ། ཡིན་ན་ཡང་དེ་ཡང་ཏོག་ཙམ་ཅིག་ཉམས་ལེན་བྱེད་དཀའ་བ་ཅིག་བརྒྱ་ཆ་100་ཆགས་འདུག་དེ་ལ་ད་བླ་ཆེན་ཅན་གྱིས་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ཕལ་པོ་ཆེ་ནང་། ང་ཚོ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྦྱོང་གི་མན་ངག་དེ་སངས་རྒྱས་ཀྱི་མདོ་ནང་ལ་དཔེ་ཙན་དན་ཆེན་ཤུགས་ཆེན་པོ་དང་རྒྱ་ཆེན་པོ་གསུངས་ས་འདྲ་བོ་དེ་སངས་རྒྱས་ཀྱི་མདོ་ཕལ་པོ་ཆེ་ནས་གསུངས་པ། མདོ་སྡེ་ཕལ་པོ་ཆེ་ནས་གསུངས་བྱང་ཆུབ་ཀྱི་གསུང་གི་དོན་དག་དེ་དེ་ནས་དཔེ་འཇམ་དབྱངས་ནས་ཞི་བ་ལྷ་དང་ཞི་བ་ལྷ་གིས་ག་རེ་ཟེར་བྱང་ཆུབ་སེམས་སྦྱོང་གི་མན་ངག་ག་རེ་ཟེར་ལུང་གིས་གྲུབ་པ་དེ་ལ་བསླབ་བཏུས་དང་རིགས་པས་གྲུབ་པ་དེ་ལ་ད་ག་རེ་ཟེར་དགོས་རེད། སྤྱོད་འཇུག་བསླབ་བྱ་གཉིས། དེ་ནས་མར་དཔེ་ཙན་དན་ཅན་ནས་གསུང་ཡ་གི་དེ་ནས་བརྒྱུད་པ་ཅིག་ཡོད་རེད་བ། དེ་ནས་མར་བརྒྱུད་དེ་ཉིད་ཀྱི་བརྒྱུད་པ་བར་མ་ཆད་པའི་བརྒྱུད་པ་བླ་མ་གསེར་རི་པ་དང་བརྒྱུད། བླ་མ་གསེར་རི་པ་ནས་ཇོ་བོ་བླ་མ་བརྒྱུད་པའི་བརྒྱུད་པ་དེ་ལ་ག་རེ་གསུང་དགོས་རེད་ཟེར་ན་བླ་ཆེན་ཅན་གྱིས་གསུང་དགོས་རེད། དེ་ཏོག་ཙམ་ཅུང་མི་འདྲ་བ་ཅིག་ཆགས་འདུག་སྤྱིར་བཏང་ང་ཚོ་ཅིག་རྒྱ་ཆེ་ཅན་གྱི་ནང་ལ་མ་འདུས་པ་ཡོད་མ་རེད་དེ། ཡིན་ན་ཡང་ཡང་དམིགས་བསལ་མི་འདྲ་བ་ཅིག་དེ་ག་ལ་བརྒྱུད་པའི་གི་དེ་ནས་ག་སོགས་མཆོད་པའི་གི་མཆོད་པ་འདྲ་བོ་ལོགས་སུ་ཅིག་བཞག་ནས། ད་དེ་གསུམ་པོ་དེ་མཉམ་མེད་ཇོ་བོ་རྗེ་ལྷ་ཆེན་འདུས་པ་དཀར་པོའི་ཁ་ཐུག་གླེང་འོང་དུས་ག་ལ་དེ་ནས་སྡོམ་པ་གསུམ་པོ་དེ་གང་ཟག་གཅིག་ལ་འདྲེས་སོང་ར། མན་ངག་གསུམ་པོ་དེ་གང་ཟག་གཅིག་ལ་འདྲེས་འགྲོ་བ་ཡིན་ཙང་ནས་ཨ་ནི་མཆོད་པ་གསུམ་ཕྱིས་ཆུ་ཆེན་པོ་གཅིག་གི་བརྒྱུད་པ་འདྲ་བོ་འདྲ་བྱས་ནས་གསུམ་ཡོང་གི་ཡོད་ན། འདི་ནས་ཕར་གཅིག་ཡོད། འདི་ནས་གཅིག་མར་མར་གཅིག་ཡོང་གི་ཡོད་ན། མི་གི་ཁྱིམ་ཐོག་དེ་ལ་མཆོད་པ་གསུམ་ཀ་དེ་འདྲེས་འགྲོ་བ་ནང་བཞིན་བྱས་ནས། ཇོ་བོའི་ཁ་ཐུག་གླེང་འོང་དུས་ག་ལ་ཚང་མ་འདྲེས་འགྲོ་གི་ཡོད་དུས་ག་ལ་ནི་མཆོད་པ་གསུམ་འདྲེས་ཀྱི་སྡོམ་པ་ཟེར། ད་འདི་ནས་གསུང་ཡ་དེ་དེ་རེད་འདུག་བ། ཤིང་རྟ་ཆེན་པོ་གཉིས་ནི་ལེགས་བརྒྱུད་པའི་ཟེར་ཡ་དེ་ངས་དེ་ཞུ་ཡ་དེ། ཟབ་མོ་ལྟ་བ། ད་འདི་ནང་ལ་ཟབ་མོའི་ལྟ་བ་རྒྱ་ཆེར་སྤྱད་པའི་ལམ་ཟེར་དེ་སྤྱིར་བཏང་བླ་ཆེན་ཅན་གྱི་ལྟ་བ་དེ་རྒྱ་ཆེར་སྤྱད་ཀྱི་འཁོར་ལོ་འདི་གི་རེད་བ། དེ་འདི་པའི་དབང་དུ་བྱས་ནས་གསུངས་ཡོད་རེད། ཟབ་མོ་ལྟ་བ་རྒྱ་ཆེར་སྤྱད་པའི་ལམ། དེ་ནས་མ་ནོར། ལམ་གྱི་ངོ་བོ་མ་ནོར་བ། ལམ་གྱི་གོ་རིམ་མ་ནོར་བ། རེད་བ། ལམ་གྱི་ངོ་བོ་མ་ནོར་བ། ལམ་གྱི་གོ་རིམ་མ་ནོར་བ། ཡོངས་སུ་རྫོགས་པ་ཟེར་དུས་ག་ལ་དེ་ནི་མ་ནོར་བ་ཡིན་ན་ཡང་། འབྲས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་དེ་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ་དེ་འདུས་མེད་ན། ཡོངས་སུ་རྫོགས་པ་ཚང་མེད་ན། ཆ་ལག་མ་ཚང་བ་ཆགས་འགྲོ་གི་ཡོད་པ་ཡིན་ཙང་ནི་ཆ་ལག་མ་ཚང་བ་མ་ཡིན་པ། ཆ་ལག་ཡོངས་སུ་རྫོགས་པ་ཚང་དེ་ངེས། ད་ཚང་བ་དེ་ཡང་དཔེ་དེ་གར་སོགས་ཡང་། གཞུང་རྒྱ་ཆེན་པོ་གཅིག་འགྲེལ་བཤད་མི་དགོས་པ་བྱས་ནས་གཞུང་བསྡུས་བསྡུས་གཅིག་གི་ནང་ལ་གནད་ཡོངས་སུ་རྫོགས་པ་བསྡུས་དེ་ངེས་ཏེ། ཨ་ནི་ཇོ་བོས་མཛད་པའི་བྱང་ཆུབ་ལམ་སྒྲོན་དེ་རེད་བ། དེ་ང་ཚོ་ཏོག་ཙམ་ཞུ་ར་ལ་ལྟ་བ་ཡིན་ན་ཡང་དེ་འདྲ་རེད་འདུག་བ། ཞུ་ར་ལ་ཏོག་ཙམ་ཡར་གཟིགས་པ་ཡིན་ན་ཡང་དང་པོ་དང་པོ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ལོ་ཙཱ་བ། རྒྱ་བརྩོན་འགྲུས་ཟེར་མཁན་དེ་དང་པོ། མཉམ་མེད་ཇོ་བོ་རྗེ་ལྷ་ཆེན། ད་ང་ཚོ་ཀླུ་དར་གྱི་བསྟན་པ་བསྣུབས་ཚར་བའི་རྗེས་ལ་བསྟན་པ་ཕྱི་དར་གྱི་གནས་སྐབས་དེ་ལ་དེ་ནི་དཔེ། བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་རབས་སིལ་བུར་འཐོར། སིལ་བུར་འཐོར་ཚར་བའི་རྗེས་ལ་དེ་ནི་དབུས་དང་། ག་རེ་ཟེར་དགོས་རེད། མངའ་རིས་གཉིས་པོ་དེ་རྦད་དེ་ལོགས་སུ་བྱས། ལོགས་སུ་བྱས་ཚར་བའི་རྗེས་ལ་ད་མངའ་རིས་ཀྱི་རྒྱལ་རྒྱུད་དེ་ནི་ཡོད་དེ་ཉིད་ཀྱི་དེ་ནི་ལྷ་བླ་མ་ཡེ་ཤེས་འོད་ཟེར་མཁན་དེ་ཁོ་རང་གི་ཨ་ཁུ་དེ་བྱས། ལྷ་བླ་མ་བྱང་ཆུབ་འོད་ཟེར་མཁན་དེ་ཁོ་རང་གི་ཚ་བོ་དེ་བྱས། དེ་དེ་གཉིས་མངའ་རིས་ཀྱི་ཆོས་རྒྱལ་བྱས་པའི་ཁ་ཐུག་དེ་ལ་ཐུགས་ཁུར་བཞེས་བྱས། དང་པོ་རྒྱ་བརྩོན་འགྲུས་ཟེར་མཁན་དེ་བོད་ཀ་མ་ལ་ཤཱི་ལ་བཏང་བ་རེད། དེ་གི་ཇོ་བོ་གདན་འདྲེན་ཞུ་ཡ་དེ་ཕར་བཞག་ཆུ་ནི་མཇལ་ཐུབ་ཀྱི་ཡོད་མ་རེད། དེ་རྗེས་ཁུལ་དེ་ལ་དེ་ནི་ང་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཨ་ནི་ཁོ་རང་རྒྱ་གར་ལ་སྤྱིར་བཏང་གི་སྔས་མ་གཅིག་འགྲོ་མྱོང་བ་ཙམ་དུ་མ་ཟད། ད་རྗེས་སུ་ཡང་སློབ་སྦྱོང་བསྐྱར་དུ་བྱེད་ཡ་ཅིག་འགྲོ་དགོས་སྙམ་པའི་ཐུགས་དགོངས་ཡོད་དུས་ཙང་ནས། ཨ་ནི་མངའ་རིས་ཆོས་རྒྱལ་ལྷ་བླ་མ་བྱང་ཆུབ་འོད་ཀྱིས་དཔེ་ཨུ་ཚུགས་རྒྱབ་ཅིག་ད་ཇོ་བོ་གདན་འདྲེན་ཞུ་ཡ་ཆེད་དུ་ཕེབས་རོགས་གྱིས་ཟེར་ནས་དེ་འདྲ་བྱས་ནས་བཏང་འགྲོ་ཞུ་བ། དེ་བཏང་ཚར་བའི་རྗེས་ད་དེ་པ་ས་ལ་ལོ་རྒྱུས་སྙན་པོ་ཞུ་ཡོད་དེ་ང་ཚོ་ཞུ་མི་དགོས་པ་བྱས། བཏང་ནས་དེ་ནས་ཇོ་བོའི་གི་གར་སོགས་དེ། ང་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བའི་གི་དེ་ནས་ཇོ་བོ་བོད་ལ་གདན་འདྲེན་ཞུས་རེད་པ། ད་ཇོ་བོ་བོད་ལ་གདན་འདྲེན་ཞུས་ནས་ཇོ་བོ་ང་ཚོ་བོད་ལ་བཞུགས་ཡག་གི་དུས་ཚོད་དེ་ལོ་17་བཞུགས་ཡོད་རེད་ཟེར་གི་འདུག་ནང་ཆེན་ཡོངས་གྲགས་པ་བྱས་པ་ཡིན་ན་དགུང་ལོ་17། ཕལ་ཆེར་དགུང་ལོ་53་ཡིན་ན་52་ཡིན་ན་གཅིག་བོད་ལ་ཕེབས་པ་རེད། དེ་ནས་ལོ་17་བོད་ལ་བཞུགས་པ་རེད། ང་ཚོ་དེ་འདྲའི་བསམ་བློ་བཏང་ནས་དཔེ་དེ་ག་རེ་ཟེར་དགོས་རེད། དེ་དཔེ་བློ་ཡིད་ལ་མི་ཤོང་བ་འདྲ་བོ་ཞིག་རེད་པ། ད་དེ་འདྲའི་བསམ་བློ་བཏང་ནས་སྐབས་དེ་དུས་ཙམ་པ་ལ་རྒྱ་གར།